ཁམས་བཟང་། ནི་དེ་རིང་ག་རེ། དེ་རིང་ཡུལ་གྲང་མོ་འདུག་ར། དེ་ཚང་མ་འདིར་སྨུག་པ་ཡིས་གང་ཤག་ང་མཚོ་ལ་སླེབས་པ། ཨ་ཅེ་ན་སློབ་གྲྭ་སྐྱེལ་ཚར་ཟིན། ང་ད་ལྟ་མཚོ་ལ་ཡོད་ཡ། ཨ་ནི་ཁ་སང་འདི་གི་འགྲོ་ནི་ད་ཉི་མ་གཅིག་ཞིག་འགྲོ་ཟེར། ང་ཡོད་ཨི་མོ་ཤི་ནལ་ཆགས་བསྡད་ཡོད་ཡ། ཨ་ནི་ང་མཚོ་ལ་སླེབས་དགོས་པའི་ཅི་ད་ཡང་ཆོས་ཀྱི་ཆོས་ནང་སྐད་ཆེ་ར། ཨ་ནི་ང་མཚོ་ལ་སླེབས་ཤག་ཡ། བིའུ་སྙིང་རྗེ་མོ་དང་ནེ་ཅར་བེ་ཆེ་འོན་ཏེ། ད་ང་མཚོ་ལ་སླེབས་པ། ཨ་ནི་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། དེ་རིང་ཨ་འདྲ་གྲང་མོ་འདུག་ཚང་མ་སྨུག་པ་རེད་ཤག་ཧེལ་མེཊ་གྱོན་ཡོད། ཧེལ་མེཊ་ཕུད་ནི་མེད་ཡིན། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ད་ཕོག་ག་འདྲ་འདུག་ཚང་མ་མཐོང་གི་ཡོད་ཀྱང་། དེ་ཚང་མ་ཕོག་རེད་ཤག་དེ་མཚོ་ད་ང་ཚོ་མཐོང་ཁོར་མི་འདུག་དེ། གཟིགས་དང་དེ་ད་ཁོང་ཚོ་ཁ་ལག་སྐོར་ཡིན་ཅེ། དེ་རིང་ང་པེ་ཤ་ཁྱེར་མེད། ང་ཆུ་ནང་སྐྱེལ་དེ་གཅིག་ལེཊ་ཆགས་འགྲོ་བྱས་ཙང་ང་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ག་འདྲ་སྙིང་རྗེ་མོ་འདུག་གཟིགས་དང་། སོ་གཟིགས་དང་། ག་འདྲ་གི་སྙིང་རྗེ་འདུག་དོ། མཚོ་ཚང་མ་ཆུ་ཚང་མ་དེ་སྨུག་པ་ཡིས་འཁྲིགས་ནས་བཀག་སྟེ་ཤི་སྟེ། ཨ་ན་ཚི། ཚང་མ་གཟིགས་སེ། དེ་རིང་སྨུག་པ་འདི་འཁྲིགས་ཤག་ད། ལགས་སོ། ད་ང་ནང་ལ་འགྲོ་ཡ་ཡིན། ཨ་ནི་ངས་དེ་རིང་བརྙན་ཐུང་འདི་ག་རེ་ག་རེ་འདི་བྱས་པ་ངས་ཚང་མ་ལ་ནི་སྟོན་གི་སྟོན་གི་བྱེད་དགོས། ད་ང་ཆུ་ནང་སྐྱེལ་ནས་སླེབས་ཚར་ཟིན་ཏེ་ད། མི་ཤེས་ང་ཚང་མ་ཟིན་པ་ཁུར་ཤག་ཨ་ནི་ད་ག་རེ། ད་ཀོ་ཧྥི་འཐུང་དགོས་བསམ་སོང་། ཡུལ་གྲང་མོ་འདུག་ར། མི་ཤེས་ང་པུ་ར་ཟིན་པ་ཁུར་ཏེ་ཤག་ཚང་མ། ཨ་ནི་ག་རེ། ཨ་ནི་ད་ལྟ་ཀོ་ཧྥི་འཐུང་ཁ་ལག་ཟ། ཨ་ནི་བི་ཌིའོ་དང་པོ་ཨེ་ཌི་ཊིང་ཡག་པོ་མ་བྱ་རྒྱུ་དེ་འགོ་ནས་བཟོས་ཡིན། བི་ཌིའོ་ཁ་ཤས་ཌི་ལིཊ་འགྲོ་ཚར་སོང་ར། ད་བྱས་མི་འདུག་ཨ་ནི་ངས་ཚང་མ་ལ་དེ་རིང་ག་རེ་བྱས་ཡོད་མེད་སྟོན་གི་སྟོན་གི་བྱེད། འོ་དེ་རིང་ད་དམིགས་བསལ་གྱི་བྱས་ཡོང་ས་མ་རེད། ཁ་ཅིག་ན་ན་ཡུལ་གྲང་མོ་འདུག་ར། ནམ་རྒྱུན་དུ་ནང་བཞིན་གྱི་ཨ་ནི། ནམ་རྒྱུན་དུ་ནི་གཙང་མ་བཟོས་ཅིག་བྱས་བྱོས་ར། འོ་འདི་ཆོག་པོ་སུམ་ས། ལགས་སོ། ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། འགྲོན་པ། ཨིཤ་ཕ་མ་ནང་ལ་འགྲོན་ཡིན། ཨ་ནི་ད་ལམ་ཁ་ལ་སྟོན་གི་སྟོན་གི་འགྲོ་བྱས་ཡོད་མ་རེད་ཡ། རོགས་པ་མེད། ཨ་ནི་ཕ་གི་ལི་ར་ང་ཚོ་ག་རེ་བྱས་མི་ཉེ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ནང་ལས་ཡིན་ར། འདི་ཤོ་མོའི་ཁ་ལག་བཟོས་ཤག་ཁ་ལག་ཟ་ཡིན། ཨ་ནི་ནེགསི་ང་ཚོ་པ་ནི་པུ་རི་ཆེ་ལེན་ཇི། ནེགསི་པ་ནི་པུ་རི་ཆེ་ལེན་ཇི་བྱས་ཡིན་ར། འོ་འདི་བྱས་ར་ཡོད་ར་མེད་དོགས་པ་རེད། ཆུ་གསུམ་པ་གསུམ་འགྲོ་འདུག་ཨ་ནི་ཡ་ཚང་མ་སྟོན་གི་སྟོན་གི་བྱེད་དགོས། ཆུ་གསུམ་པ་གསུམ་ན་མར་ད་ཡང་ཆུ་ནང་ལེན་ག་འགྲོ་ར། འོ་ཆུ་ནས་ཡང་སྤུ་གུ་ཡོད་ར། ཨ་ནི་འདི་གཅིག་པུ་འགྲོ་བཟོ་ཡ་དཀའ་ལས་ཁག་པོ་འདུག་ཨ་ནི་འདི་སོང་ཙང་ཨ་ནི་ད་སྟོན་གི་སྟོན་གི་བྱེད་དགོས། ཅི་ན་ན་ཟ། ཏུ་ཏུ་ཏུ་ཏུ། ང་ར་ད་ང་ཚོ་ནང་སླེབས་ཚར་ཟིན། ང་ཚོ་ནང་རྒྱ་ལ་འགྲོ་ཤི་ཏེ་དེ་ཡ། དེ་རིང་ད་ཁ་བོ་ཅིག་དམིགས་བསལ་བཟོས་ར་མ་སོང་། ཨ་ནི་ད་ནང་སླེབས་ཚར་ཟིན། ཅི་ན་སློབ་གྲྭ་གྲོལ་སོང་། ཨ་ནི་འདི་རྗེས་ལ་ཁ་ཆེ་མེད་ངས་སྟོན་གི་སྟོན་གི་བྱེད་དགོས། First episode. ཨེ་པི་སོཌ་དང་པོ། ཨེ་པི་སོཌ་དང་པོ། ཁྲིའུ་ལ་ས། ཁྲིའུ་ལ་ས། ཁྲིའུ་ཁྲིའུ་ཁྲིའུ་ཁྲིའུ། དེ་ནས་ཁོང་ཚོ་ང་ཁྲིད་སྟངས་རྟོག་ཞིབ་བྱེད་དགོས། ཁོང་ཚོ་སྐད་ཅིག་མགྱོགས་པོ་ཡོད་ར། དེ་ཁོང་ཚོ་སྐད་བཤད་དེ་དེ་ན། འདྲ་ཁོ་ལ་ལ་སོང་། འདྲ་ཁོ་མ་ལ་ལ་སོང་། ཁང་པ་སྟོང་པ་འདུག་ལ། ཁོ་རང་མ་ལ་ཁོ་ཚོ། Repeat after me. That's it, guys. Well done. More. Super. འདི་ལེན་པས། ད་ལྟ་བི་ཌིའོ་བ། འདི་ཅི་ཞིག་ག་རེ། ཀུ་ཤུ་སྐོར་འདི་བཟོས་ཏེ་འོ་དང་། བཟོས་ཏེ་ར། ཨ་ནི། ཁ་ཅིག་ ད་ནི་མ་ཅི་ད། སོང་དེ་ཡིན། སོང་། སོང་དངོས་གནས། དེ་པོ་ཀི་མོན་གེམ། པོ་ཀི་མོན་ག་དུ་འདུག་ཨ་ནི་ང་ལ་པོ་ཀི་མོན་མ་ལབ་ནི་ད། པོ་ཀི་མོན་ཨིང་ལིཤ་ཡ། པོ་ཀི་མོན་ཨིང་ལིཤ་ཡིན་པ། ཨ་ནི་པོ་ཀི་མོན་མང་ཤོས་བྱས་ཡིན། མ་བཏང་མ། ཁ་ལ་ཟ་ནི་མེད་འགྲོ་ནི་རྒྱ་ནི། No, no. No, no. ཡ་ཀ་ཡོད་དེ། ཀ་ཡོད་དེ་ཕ་ལ། རིང་ཡིན། ཁ་རེ་ང་ཕར་འགྲོ་ཡིན་ན་ད་ཕར་འགྲོ་ནས་དམིགས་བསལ་གྱི་ཁ་རེ་བི་ལོག་འགྲོ་འདི་བཟོས་ར་མ་སོང་། ང་རང་ཕའི་ལ་ཨེ་ཌི་ཊིང་བྱས་འགྲོ་ད་འདི་འགྲོ་དེ་སི་ཕྱིན། དེ་དེ་ཨ་ནི་སྐད་ཆ་རུ་ཕྱིན་དེ་དེ་ཡིན་ར། ཨ་ནི་འདི་ནི་ཚུར་ལས་ང་ཚོ་ཨ་ནི་ཡར་ལ་འགྲོ་ཡི་ག་ཅི་ལེན་ལ་འགྲོ་ཇ་ཞིག་གཏོང་བཞིན་བསྡད་ཡིན་པ། སྐད་ཆ་རུ་བཤད་དེ་ཡིན། ཨ་ནི་རོགས་པ་ཡོད་དུས་ཡང་སོ་སོ་དུས་ཚོད་མ་བཏང་ནས་འདི་སྐད་བཤད་དེ་ན་ཁྱད་མཚར་ཞིག་དང་། འདི་གས་ཨ་ནི་ག་རེ། ཁ་ལག་ད་ང་ད་ལྟ་ཁ་ལག་བཟོས་བསྡད་ཡོད། དགོང་དག་ཁ་ལག་ང་ད་བྱས་ན་ཁ་ལག་བཟོས་བསྡད་ཡོད་ར། བྱས་ན་སློབ་གྲྭ་ཡོད་ར། ཨ་ནི་ང་དགོང་དག་དེ་ཅིག་མགྱོགས་པོ་ཉལ་གྱི་ཡོད་ར། མགྱོགས་པོ་ཉལ་གྱི་ཡོད། ཨ་ནི་འོན་ཕྱིན་ནས། ད་ཁ་ལག་བཟོས་ཡོད། ང་རང་གི་ཆུ་ཚོད་8་དང་ཕྱེད་ཀ་ནང་ལོགས་ལ་ང་རང་གི་ཚང་མ་ཚར་བ་བྱེད་ཀྱི་ཡོད། ང་ད་བྱས་ན། ཨ་ནི་བྱས་ན་ཉལ་ཚར་ཡི་ར། ཨ་ནི་ག་རེ། ང་རང་ཅ་ལག་སྤྲོད་དེ་ཚོ་སྤྲོད་ཅིག་ར། ཨ་ནི་གདོང་པ་སྤྲོད་སྤྲོད་དེ་མ་ཚང་མ་བཟོ་བ་བཟོ་དེ་ཚོ་བྱས། ཨ་ནི་ཆུ་ཚོད་10་བར་དུ་དེ་ཡ་10་བར་དུ་ནི་དུས་ཚོད་ཡོད་ན་ཨེ་ཌི་ཊིང་བྱས། ཨ་ནི་སྒོར་ཁུ་ཏུ་སོང་ན་དེ་ཅིག་མང་པོ་དེ་ཡོད་ར། ཆུ་ཚོད་11་བར་དུ། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ད་ག་ཙམ་བཤད་ཡིན། ཚང་མ་ལོ་སྐུ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྐུ་མཁྱེན་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། སྐུ་མཁྱེན་ཡིན་གཅིག་མིན་གཅིག་གནང་རོགས་གནང་། ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་། མ་རེད། ཨ་ནི་ཕྱི་ལོགས་ནས་ཕྱི་ལོགས་ཀྱི་ཁ་ལག་ཏོག་ཙམ་ཉུང་དེ་བྱས་ར། ཨ་ནི་ཕྱི་ལོགས་ནས་ཁ་ལག་འགྲོ་ས་ན་བྱས་ན་སྡུག་ཅག་ན་ཡི་དོ་འོང་དེ། ང་དེ་ཁ་སང་སོ་དེ་ཉེས་དེ་ལ་ན་ཚ་ཟིན་ཡོད། འོན་ཆེ་ནི་དེ་དཔེ་སྡུག་ཅག་ན་ས་ར། ཨ་ནི་འོན་ཆེ་ངས་ཚང་མ་ལ་ཞུ་གི་ཡོད། ལགས་སོ། ཚང་མ་ལ་སེམས་ཅན་གནང་གོ།